བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཡུ་རོབ་ཡུལ་ཁག་གི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ། ད་ཆ་རྒྱ་གར་ལྷོ་ཕྱོགས་ཀྱི་ནང་ལ་བོད་མིའི་གཞིས་སྒར་དང་གདན་ས་ཁག་གི་ནང་ལ་མང་ཚོགས་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པ་རེད། དེ་ཡང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པའི་གནས་ཚུལ་བཏང་འབྱོར་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཕྱི་ཚེས་16་གི་ཉིན་མོ། རྒྱ་གར་ལྷོ་ཕྱོགས་མངའ་སྡེ་ཀར་ནཱ་ཊ་ཀའི་གྲོང་ཁྱེར་སྦེང་ལོར་གྱི་ནང་ལ་ཕེབས་ནས། གྲོང་ཁྱེར་འདིའི་མཐའ་མཚམས་སུ། དེང་སྐབས་ཨར་ལས་བཟོ་སྐྲུན་བྱེད་བཞིན་པའི་བོད་ཁྱིམ་མཐོ་སློབ་ཁང་ལ་རབ་གནས་དང་། དེ་བཞིན་མཐོ་སློབ་ཀྱི་མིང་བྱང་ཞལ་འབྱེད་གནང་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཐོ་རིམ་སློབ་གཉེར་ཁང་འདིར་རབ་གནས་རྟེན་འབྲེལ་མཛད་པའི་རྗེས་སུ། བོད་ཕྲུག་ཁྱིམ་སྡེའི་དབུ་འཛིན་གྱིས་མཐོ་སློབ་འདིའི་མིང་བྱང་ལ་༸གོང་ས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་སྦེང་ལོར་ཞེས་མིང་བྱང་གསལ་བསྒྲགས་གནང་ཡོད་པ་རེད། ད་ལྟ་ཨར་ལས་འཛུགས་སྐྲུན་བྱེད་བཞིན་པའི་མཐོ་རིམ་སློབ་གཉེར་ཁང་འདི་ནི། གཙོ་བོ་རྡ་ས་བོད་ཕྲུག་ཁྱིམ་སྡེའི་གཙོ་འཛིན་ཟུར་པ་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་ལགས་ཀྱིས། མ་འོངས་བོད་རིགས་ན་གཞོན་རྣམས་ཀྱི་ཆེད་དུ་དེང་དུས་ཤེས་ཡོན་དང་མཉམ་དུ་བོད་ཀྱི་ཕ་མེས་ཀྱི་ཁྱད་ནོར་ཆོས་དང་རིག་གཞུང་གི་སློབ་གཉེར་བྱེད་རྒྱུའི་མཐོ་རིམ་སློབ་གཉེར་ཁང་ཞིག་གི་དགོངས་གཞི་ཡོད་པ་གཞིར་བཟུང་། གྲུབ་འབྲས་དངོས་སུ་བྱུང་བཞིན་པ་ཞིག་ཡིན་པ་དང་། བཙན་བྱོལ་བོད་མིའི་རང་ངོས་ནས་འགན་ལེན་བྱས་པའི་དེང་དུས་ཤེས་ཡོན་གྱི་མཐོ་རིམ་སློབ་གཉེར་ཁང་ཐོག་མ་དེ་ཡང་ཡིན་པ་རེད། ད་རེས་མཐོ་སློབ་འདིའི་དབུ་འབྱེད་མཛད་སྒོའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་བོད་རིགས་སློབ་ཕྲུག་རྣམས་ལ་གསུང་བཤད་གནང་སྟེ། བོད་ཕྲུག་ན་གཞོན་ཚོས་བོད་ཀྱི་རྩ་དོན་སྤྱི་དང་ལྷག་པར་དུ་གཞིས་བཞུགས་བོད་མི་རྣམས་ཀྱི་རེ་འདུན་སྙིང་དུ་བཅངས་ནས་ཤེས་ཡོན་གྱི་ཐོག་ལ་འབད་བརྩོན་ཆེ་བསྐྱེད་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། ད་དེ་རིང་དེ་ཡང་ད་མཐོ་སློབ་འགོ་ཚུགས་བྱས་འདུག་ཞུ་གི་ཡོད་རེད། ད་དེ་ཁྱེད་རང་ཚོ་སློབ་ཕྲུག་འདི་རེད། གཙོ་བོ་ང་རང་ཚོའི་བོད་ཀྱི་གནས་སྟངས་ག་འདྲ་ཞིག་ཆགས་བསྡད་ཡོད་པ་འདི་བློ་ལ་ཡ་ངེས་པ་ཞིག་བྱས། མ་བརྗེད་པ་བྱས་བྱས། ང་ཚོའི་རྒྱ་ཆེའི་མི་མང་འདིའི་དེ་དཀའ་ངལ་དེ་འདྲ་ཞིག་འོག་བསྡད་ཡོད་པ་དེ་དྲན་པའི་ཐོག་ནས། ད་ང་ཚོ་དེ་རང་དབང་ལུང་པ་གོ་སྐབས་དེ་འདྲ་བྱེད་པ་དེ་ད་དངོས་གནས་དྲང་གནས་སྐལ་བ་བཟང་པོ་ཡིན་བསམ་པའི་ཐོག་ནས། གོ་སྐབས་དེ་ཉི་མ་གཅིག་ཡིན་ནའི་འཕྲོ་བརླག་མ་ཕྱིན་པ་ཅིག་གི་སློབ་སྦྱོང་བྱས་དཔེ་གལ་ཆེན་པོ་རེད། གོ་སོང་ང་། གཞིས་ལུས་རྒྱ་ཆེའི་མི་མང་འདིའི་དེ་ལུས་པོ་འདི་བཙན་དབང་འོག་ལ་ཡ་དམ་དྲག་བྱས་ནས་བསྡད་དེ་ཡོད་རེད་དེ། ཡིན་ནའི་སེམས་འདི་དེ་ནས་ཚུར་བལྟས་ཤིག་བསྡད་དེ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ལྟ་དེ་ཡི་དེ་གི་བསམ་བློའི་ནང་ལ་ཡ། གཞིས་ལུས་རྒྱ་ཆེ་མི་མང་གི་རེ་བ་རྒྱག་ས་ཞིག་འདུག་བསམ་པའི་ཐོག་ནས་ཨ་ནི་སློབ་སྦྱོང་ཧུར་སྐྱེད་བྱེད་ཤོག། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་17་ནས་19་བར་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ཀྱི་ནང་ལ་མང་ཚོགས་ཆོས་འབྲེལ་གྱི་མཛད་འཕྲིན་གྱི་སླད་ཞབས་སོར་བདེ་བར་འཁོད་པའི་སྐབས་སུ། རྒྱ་གར་གཞུང་གི་དཔོན་རིགས་མི་སྣ་དང་ས་གནས་བོད་མིའི་གཞིས་ཆགས་འགོ་འཛིན་སོགས་ཐེ་བའི་སློབ་ཕྲུག་ན་གཞོན་དང་མང་ཚོགས་ཀྱིས་དགའ་སྤྲོ་རྟེན་འབྲེལ་དང་བཅས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་སྒར་དུ་༸གོང་ས་མཆོག་ནས་མང་ཚོགས་ལ་བཀའ་དབང་སོགས་ཀྱི་མཛད་འཕྲིན་ཁག་བསྒྲུབས་པའི་རྗེས་སུ་མཱི་སུར་གྲོང་ཁྱེར་གྱི་ནང་ལ་ཕེབས་ཀྱི་ཡོད་པ་དང་། དེ་ནས་གདན་ས་སེ་རའི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་ཁག་མུ་མཐུད་བསྐྱང་རྒྱུའི་མཛད་རིམ་རིམ་པས་ཡོད་པས། ད་ལྟ་ཀུན་གླེང་ལས་རིམ་དངོས་གཞིའི་ནང་ལ་གནས་ཚུལ་རྒྱས་པ་གསན་རོགས་གནང་། བོད་ཀྱི་ནང་ལ་བོད་རྒྱ་ཆེ་མི་མང་གིས་རྒྱ་མིའི་དབང་སྒྱུར་ལ་ངོ་རྒོལ་གྱེན་ལངས་བྱས་ནས་ལོ་ངོ་གཅིག་འཁོར་རྒྱུར་ཉེ་བའི་སྐབས་འདིར། དེང་སྐབས་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་དགོན་སྡེ་ཁག་གནས་མཇལ་མཆོད་འབུལ་གྱི་ཆེད་དུ་སྒོ་ཕྱེ་ཡོད་པ་ལྟ་བུའི་རྣམ་པ་ཡོད་ཀྱང་། གནས་ཚུལ་འབྱུང་ཁུངས་ཁག་ལ་གཞིགས་ན། དགོན་སྡེ་ཁག་དང་མི་མང་གི་ཐོག་ལ་དམ་དྲག་ཇེ་ཆེར་འགྲོ་བཞིན་པ་རེད། རོའི་ཊར་གསར་འགྱུར་ལས་ཁང་གི་གསར་འགོད་པས་བརྗོད་དོན་བྱས་ན། བོད་ཀྱི་རྒྱལ་ས་ལྷ་སའི་ཉེ་འདབས་སུ་ཆགས་པའི་སྙན་གྲགས་ཅན་གྱི་གདན་ས་འབྲས་སྤུངས་ཀྱི་ནང་ལ། ཉེ་ལམ་རྒྱ་མིའི་བདེ་འཇགས་ཉེན་རྟོག་པ་འཛུལ་ཏེ། ཞི་བའི་ངོ་རྒོལ་ལས་འགུལ་གྱི་ནང་ལ་ཐེ་གཏོགས་ཡོད་པའི་དོགས་གཞིའི་འོག་དགེ་འདུན་པ་འགའ་ཞིག་འཛིན་བཟུང་བྱས་ཡོད་པ་རེད། དེང་སང་བོད་ཀྱི་ནང་ཆོས་སློབ་གཉེར་གྱི་བསྟི་གནས་འདིའི་ཕྱོགས་སུ་འགྲུལ་ལམ་གྱི་ཐོག་ལ་རྒྱ་མིའི་དམག་སྒར་དང་བདེ་འཇགས་ཉེན་རྟོག་པའི་རླངས་འཁོར། དེ་བཞིན་བདེ་སྲུང་གི་འགག་སྒོ་སོགས་མཐོང་རྒྱུ་ཡོད་པ་རེད། རོའི་ཊར་གསར་འགྱུར་ལས་ཁང་གི་གསར་འགོད་པས་བརྗོད་དོན་བྱས་ན། ཉེ་ཆར་རྒྱ་ནག་གཞུང་གི་ལྟ་སྲུང་ནན་པོའི་འོག་ལ་ཕྱི་རྒྱལ་གྱི་གསར་འགོད་པ་ཁག་ཅིག་བོད་ཀྱི་ནང་ལ་འགྲུལ་སྐྱོད་བྱེད་པའི་སྐབས་སུ། དགེ་འདུན་པ་རྣམས་དང་གསར་འགོད་པ་འབྲེལ་གཏུག་བྱེད་བཅུག་མེད་པ་རེད། སྔ་ལོ་ལྷ་སའི་ཇོ་ཁང་གི་ནང་ལ་ཕྱི་རྒྱལ་གསར་འགོད་པ་ཁག་ཅིག་འབྱོར་བའི་སྐབས་སུ། དགེ་འདུན་པ་རྣམས་ཀྱིས་སྐབས་དེའི་དངོས་ཡོད་ཀྱི་གནས་ཚུལ་དང་ཡུན་རིང་སོང་བའི་རང་གི་སེམས་སྡུག་གི་དཀའ་ངལ་རྣམས་ཞུ་འབོད་བྱས་པའི་དོན་རྐྱེན་དེ་ནས་བཟུང་། རྒྱ་ནག་གཞུང་གི་བཀའ་འཁྲོལ་མེད་པར་ཕྱི་རྒྱལ་གྱི་གསར་འགོད་པ་རྣམས་བོད་ཀྱི་ནང་འགྲོ་ཆོག་གི་མེད་པ་དང་། དེ་བཞིན་གཞུང་གི་གོ་སྒྲིག་འོག་ལ་གསར་འགོད་པ་ཡོང་པའི་སྐབས་སུ་ཡང་རྒྱ་མི་དཔོན་རིགས་ཚོས་བློ་དོགས་སེམས་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་འབྲས་སྤུངས་ཀྱི་དོ་དམ་ལྷན་ཁང་ཟེར་བའི་འགོ་འཛིན་ངག་དབང་ཆོས་འཛིན་གྱིས་བརྗོད་དོན། ཁྲིམས་ལུགས་ཀྱི་སློབ་སྦྱོང་བྱས་ན་ཁྲིམས་ཀྱི་ཐོག་ནས་ཀྱི་ཨ་ནི་ཆོག་དང་མ་ཆོག་རྒྱལ་ཁབ་ཀྱི་ཁྲིམས་ཀྱི་དེ་ག་རེ་དང་འགལ་ཡོད་ན་ཨ་ནི་དེ་ལས་བྱེད་པ་ལ་འོ་དེ་དང་དེ་ལས་ཀ་བྱས་ཡོད་རེད། ད་ལྟ་གོང་དུ་ཁོང་གིས་ཁྲིམས་ལུགས་ཀྱི་སློབ་གསོ་ཟེར་བ་དེ་ནི་དེང་སང་བོད་ཀྱི་ནང་ལ་དགེ་འདུན་པ་རྣམས་ཀྱིས་ནང་ཆོས་སློབ་གཉེར་དང་མཉམ་དུ་རྒྱ་ནག་གི་ཁྲིམས་ལུགས་ཀྱི་སྐོར་ལ་རྒྱལ་གཅེས་ཆོས་གཅེས་ཟེར་བའི་ཐོག་ལ་བཙན་དབང་གིས་སློབ་སྦྱོང་བྱེད་དགོས་པའི་དེའི་སྐོར་ཡིན་པ་རེད། དེར་བརྟེན་བཞུགས་སྒར་རྡ་རམ་ས་ལའི་ནང་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་པ་སྐུ་ཞབས་འཇམ་དཔལ་སྨོན་ལམ་ལགས་ཀྱིས་གསུངས་དོན་བྱས་ན། རྒྱལ་གཅེས་ཆོས་གཅེས་ཟེར་བའི་བཙན་ཤེད་ཀྱི་ལས་འགུལ་འདིའི་འོག་ལ་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་ཚ་ནན་བྱས་ཡོད་པ་རེད། ལྷག་པར་དུ་སྤྱི་ཟླ་བཞི་པ་ལྔ་པ་ནས་འགོ་བཙུགས་བྱས་ད་ལོའི་2008ལོ་ལ་ཨ་ནི་བོད་ཀྱི་དགོན་སྡེ་ཁག་རེད། ཞིང་འབྲོག་ཁུལ་རེད། ལས་ཁུངས་ལས་བཟོ་སློབ་གྲྭ་ཚང་མའི་ནང་ལོགས་ལ་ཨ་ནི་བཙན་ཤེད་ཀྱི་རྒྱལ་གཅེས་རིང་ལུགས་སློབ་གསོའི་ལས་འགུལ་ཟེར་བ་ཅིག་འགོ་བཙུགས་ཡོད་རེད། སློབ་གསོའི་ལས་འགུལ་དེ་དེའི་སྔོན་ལ་ཡིན་ན་མང་ཆེ་ཅིག་རྒྱལ་གཅེས་རིང་ལུགས་སློབ་གསོའི་ལས་འགུལ་ཟེར་ཡ་དེ་བོད་ཀྱི་དགོན་སྡེ་ཁག་ནང་ལ་སྤེལ་བསྡད་ཡོད་རེད། ཡིན་ནའི་ད་ལོའི་བོད་ནང་ཞི་བའི་ལས་འགུལ་བྱུང་བའི་རྗེས་ལ་སྤྱི་ཟླ་བཞི་པ་ནས་འགོ་བཙུགས་བྱས་ད་བོད་ཆོལ་ཁ་གསུམ་ནང་ལོགས་ལ་བཙན་ཤེད་ལས་འགུལ་དེ་ཞིང་འབྲོག་ས་ཁུལ་དང་སློབ་གྲྭ་འབྲོག་པ་ས་ཁུལ་ཚང་མ་ནང་ལ་སྤེལ་ཡོད་རེད། སྤེལ་བྱས་ལས་འགུལ་དེའི་ཁྲོད་ལ་ཨ་ནི་བོད་མི་མང་པོ་ཅིག་ནས་ཡང་འཇུ་བཟུང་བྱེད་ཡ། ཡང་དགེ་འདུན་པ་དང་བཙུན་མ་མང་པོ་ཅིག་དགོན་པ་ནས་ཕྱིར་འབུད་བྱེད་ཡ། དགོན་པ་སྒོ་རྒྱག་ཡ། ཨ་ནི་བོད་མི་ཕར་ཚུར་འགྲོ་སྐྱོད་བྱེད་ཡ་གི་ལམ་མདོ་ཁག་ལ་བཀག་སྡོམ་བྱེད་ཡ། ད་དེ་འདྲའི་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གནས་ཚུལ་མང་པོ་བྱུང་ཡོད་རེད། རོའི་ཊར་གསར་ཁང་གི་གསར་འགོད་པས་དགེ་འདུན་པ་དཀྱུས་མ་རྣམས་ལ་འབྲེལ་གཏུག་བྱེད་རྒྱུར་འབོད་སྐུལ་བྱས་པར་རྒྱ་མི་དཔོན་རིགས་ཚོས་ཆོག་མཆན་སྤྲད་མེད་པ་རེད། སྔ་ལོ་བོད་མི་སེར་སྐྱ་མི་མང་གིས་བོད་རྒྱལ་ཡོངས་ཀྱི་ནང་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་དེའི་ནང་ལ། འབྲས་སྤུངས་དགོན་པའི་དགེ་འདུན་པ་བརྒྱ་ཕྲག་མང་པོ་ཞིག་མཉམ་ཞུགས་བྱས་ཡོད་པར་བརྟེན། འབྲས་སྤུངས་ཀྱི་དོ་དམ་ལྷན་ཁང་ཟེར་བའི་འགོ་འཛིན་ངག་དབང་གིས་བརྗོད་དོན་བྱས་ན། དགེ་འདུན་པ་མང་པོ་ཞིག་རྒྱ་མིའི་ཁྲིམས་ལུགས་གཞིར་བཟུང་ཟེར་བའི་འོག་ལ་དོ་དམ་བྱས་ཡོད་པ་རེད། རྒྱལ་ཁབ་གང་ག་ཡང་ཁྲིམས་ཡོད་རེད། དེ་རྒྱལ་ཁབ་སོ་སོའི་ཁྲིམས་དང་མཐུན་པ་དེ་མཐུན་པ་བྱས། མ་མཐུན་པ་དེ་ཨ་ནི་མ་མཐུན་པ་ཟེར་བྱས་ཁྲིམས་ལུགས་སློབ་སྦྱོང་འོ་འདུག་སེ་བྱེད་དགོས་རེད། འོན་ཀྱང་འཇམ་དཔལ་སྨོན་ལམ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་མི་ཞི་བའི་ངོ་རྒོལ་བའི་ཐོག་ལ་དྲག་གནོན་ཚབས་ཆེ་བྱས་པ་དེ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་ཡོངས་སུ་ཕྱོགས་འགལ་གྱི་བྱ་སྤྱོད་ཞིག་ལ་ངོས་འཛིན་གནང་དགོས་པ་རེད། གཉིས་ནས་ད་ལྟ་ད་བོད་ནང་བོད་མི་ཞི་བའི་ལས་འགུལ་བྱུང་བ་རེད། ལས་འགུལ་དེ་ག་ཚང་མ་ལོག་ཅིག་ཆ་མཚོན་པ་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཅིག་ལྟ་ཕྱོགས་ལྟ་གྲུབ་ཐོག་ནས་ཞུས་པ་ཡིན་ན་དེ་ག་ཚང་མ་ལོག་ཁྲིམས་མཐུན་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ནང་འདྲ་མིན་ཚང་མའི་ནང་ལོགས་ལ་ཡོངས་ཁྱབ་གསལ་བསྒྲགས་རེད། སྤྱི་དམངས་ཆབ་སྲིད་ཐོབ་ཐང་འདྲ་མིན་རེད། འདྲ་མིན་ཚང་མའི་ནང་ལོགས་ཞི་བའི་ཐོག་ནས་སྐད་འབོད་ལས་འགུལ་སྤེལ་ཆོག་པ་དེ་གསལ་པོ་ཞེ་དྲག་འཁོད་བསྡད་ཡོད་རེད། ད་ག་ནང་བཞིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ནང་ལོགས་ལ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་སྤྱི་འབངས་ལ་ཨ་ནི་ཞི་བའི་ཐོག་ནས་རྔམ་སྟོན་ཁྲོམ་སྐོར་དང་ཨ་ནི་སྨྲ་བརྗོད་དེ་ག་རེ་ཞི་བའི་ཐོག་འདུ་འཛོམས་བྱེད་ཡག་རང་དབང་ཡོད་ཟེར་ཡག་ཆོས་དད་རང་དབང་ཡོད་ཟེར་གསལ་པོ་ཞེ་དྲག་འཁོད་བསྡད་ཡོད་རེད། དེ་ཡིན་དུས་དེ་ཡིན་ནི་གཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ནང་ལ་འཁོད་པའི་ཐོབ་ཐང་ཆགས་ཀྱི་ཡོད་རེད་ལ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འདྲ་མིན་ནང་འཁོད་པའི་ཐོབ་ཐང་དེ་ཡིན་གཉིས་ཆ་ལོག་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ཡིན་ནི་བོད་མིའི་ཐོག་ནས་ད་ལྟ་ལས་འགུལ་སྤེལ་བསྡད་པ་དེ་ཞི་བའི་སྐད་འབོད་ལས་འགུལ་སྤེལ་བ་དེ་ཁྲིམས་མཐུན་ཆགས་ཀྱི་ཡོད་རེད་ལ། དེ་འགྲོ་བ་མིའི་ཐོབ་ཐང་གི་འདྲ་མིན་དང་ཁྲིམས་མཐུན་ཐོག་ནས་སྲུང་སྐྱོབ་ཐོབ་ཡག་གི་ཅིག་བྱ་སྤྱོད་ཅིག་རེད་བསམ་གྱི་འདུག། དེའི་བར་ན་རྒྱ་ནག་གིས་བོད་བཙན་བཟུང་བྱས་ནས་ལོ་ངོ་50འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུར་ཉེ་བའི་སྐབས་འདིར། གནས་ཚུལ་འབྱུང་ཁུངས་ཁག་ནས་ཤེས་གསལ་བྱས་ན། ལྷ་སའི་ནང་ལ་གཏན་སྡོད་གྲོང་མི་མ་ཡིན་པའི་ཕྱོགས་མཐའ་ཁག་ནས་ཡོང་མཁན་བོད་མིའི་ཐོག་ལ་དྲི་རྩད་ཞིབ་བཤེར་དང་དམ་དྲག་བྱེད་ཀྱི་ཡོད་པ་མ་ཟད། ལག་འཁྱེར་ཡིག་ཆ་མེད་མཁན་ཚོ་ཕྱིར་འབུད་གཏོང་བ་སོགས་ཀྱིས་བོད་མི་རྣམས་རང་ཡུལ་དུ་འགྲུལ་སྐྱོད་བྱེད་རྒྱུར་ཡང་དམ་དྲག་གི་དཀའ་ཚེགས་ཆེན་པོ་འཕྲད་ཀྱི་ཡོད་པའི་གནས་ཚུལ་རིམ་པས་ཐོན་བཞིན་པ་རེད།